རང་གི་རྒྱབ་ལོགས་བཞུགས་མཁན་ཚོ་གཟིགས་ཀྱི་འདུག་པས། གཟིགས་ཀྱི་འདུག་ཨ། ཏོག་ཙམ་སྐྱོ་མ་རེད་བ། ཏག་ཏག་གཟིགས་ཀྱི་འདུག་པས། བདེ་མཆོག་སྐོར་ལ་གཟིགས་ཀྱི་འདུག་པས། ལ། དེ་ནས་མར་གཟིགས་ཀྱི་འདུག་ཨ། ཨོ་ཡ། ད་ད་རིང་འདུག་སེ་བྱས་ཨ་ལས་སྔོན་ལ་ཡ་དེབ་དེ་བཞག་བ། ད་རི་ཀོར་ཌིང་གནང་མཁན་ཚོ་རི་ཀོར་ཌིང་གནང་ཚར་སོང་ཨ། ད་བཞི་པ། སྒོམ་ཚུལ་དངོས་ཟེར་དེ་རེད། དེའི་ས་བཅད་དེ་ཁ་སང་ཡ་གི་སྒང་དེ་ས་བཅད་ཡོད་བ། དེའི་ནང་གི་ས་བཅད་བཞི་པ་དེ་རེད། ད་བཞི་པ་སྒོམ་ཚུལ་དངོས་ཀྱི་སྐབས་ཤེས་དགོས་གལ་ཆེ་བ་བྱས། ད་ག་རེ་གལ་ཆེན་པོ་རེད་ལབ་ན། སྒོམ་ཚུལ་ཟེར་དེ། སྒོམ་ལབ་ཡས་དེ་དངོས་གནས་དེ་སེམས་ཀྱི་ཐོག་ནས་སྒོམ་རྒྱག་དགོས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། དང་པོ། རང་གི་སེམས་བྱས། ད་རང་གི་སེམས་ཅིག་ཡོད་རེད་བ། ད་འདི་ཨ་ནི་སེམས་དེའི་ཐོག་ནས་ད་སྒོམ་རྒྱག་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ང་ཚོའི་སེམས་དེ་ག་འདྲ་འདྲ་པོ་ཅིག་ཡོད་རེད་ལབ་ན། སྤྱིར་བཏང་ང་ཚོའི་སེམས་ཀྱི་རང་བཞིན་ད་རྣམ་པར་དག་པ། ཁ་སང་ཞུས་པ་ནང་བཞིན། སེམས་ཀྱི་རང་བཞིན་འོད་གསལ་བ་རྣམ་པར་དག་པ་རེད་དེ། དྲི་མ་གློ་བུར་བའི་རྐྱེན་བྱས་ནས་ཨ་ནི་སེམས་སྐྱོན་ཅན་ལ་གྲུབ་ཡོད་རེད། དེའི་ནང་ནས་སྒོམ་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ང་ཚོའི་སེམས་དེ་དམིགས་པ་གཅིག་ལ་ཡང་བསྡད་མ་ཐུབ་པ། ག་བ་ག་ས་ལ་ཕར་རྒྱུག་འགྲོ་མཁན། དཔེར་ན་སྤྲེའུ་ལབ་པ་ཡིན་ན། ས་ཆ་གཅིག་ལ་ཡང་བསྡད་མ་ཐུབ་པ། རྦད་དེ་ཤིང་སྡོང་གཅིག་ནས་གཅིག་མཆོང་ཕར་མཆོང་ཚུར་མཆོང་ད་ཞེ་པོ་བྱེད་འདུག་བ། འོ་དེ་འདྲ་ཡིན་ན་ང་ཚོའི་སེམས་དེ་ཡག་ག་བྱེད། ཨ་ཡ། ང་ཚོའི་སེམས་དེ་སྤྲེའུ་ལྟ་བུ་ཡོད་རེད་ལ། ད་སྤྲེའུ་ལྟ་བུ། ད་རང་གི་སེམས་སྤྲེའུ་ལྟ་བུ་དེ་དམིགས་པ་གཅིག་ལ་ཏག་ཏག་བསྡད་ཐུབ་ཡ་གཅིག་བཟོ་དགོས་པ་ད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་སྒོམ་རྒྱག་དགོས་པ། ད་སྒོམ་དེ་རྒྱབ་པ་ལ་ག་དུས་ཡིན་ན་ཡང་ག་རེ་ཤེས་དགོས་རེད། སྒོམ་གྱི་དམིགས་པ་ག་རེ་རེད། སྒོམ་རྒྱག་ཡོང་དུས་ག་རེ་ལ་དམིགས་ནས་སྒོམ་དགོས་རེད། ང་སྒོམ་རྒྱག་གི་ཡིན་ལབ། སྒོམ་གྱི་དམིགས་པ་གང་ཡིན་ཟེར་ནས་གང་ཡང་མེད་བསྡད་མཁན་རེད་བ། དེ་འདྲ་བྱས་ན་འགྲིག་གི་མ་རེད། བྱས་ན་སྒོམ་གྱི་དམིགས་པ་དེ་ཤེས་དགོས་རེད། ད་དེ་ནས་གལ་ཆེ་ཤོས་གཅིག་དེ་ག་རེ་ལབ་ན། ཁྱེད་རང་ཚོ་འདི་རྒྱུན་ནས་མ་བརྗེད་ཨ། སྒོམ་ཟེར་མཁན་དེ་རྒྱབ་པའི་ཁ་ཐུག་དེ་ལ། སྒོམ་ཡག་པོ་ཡོང་དང་མ་ཡོང་། གཙོ་བོ་གཙོ་བོ་དེ། རྩ་བ་རྩ་བ་འདྲ་པོ་དེ་དྲན་པ་ལ་རག་ལས་དགོས་པ་རེད། ག་ཚོད་ཀྱི་དྲན་པ་ཡག་པོ་ཡོད་ན་སྒོམ་དེ་ཡག་པོ་ཡོང་གི་རེད། ག་ཚོད་ཀྱི་དྲན་པ་དེ་སྐྱོ་པོ་ཡོད་ན་སྒོམ་སྐྱོ་པོ་ཆགས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་ག་རེ་གསུངས་འདུག་སྒོམ་གྱི་རྩ་བ་ནི་དྲན་པའོ་གསུངས་ཡོད་རེད། ལུང་དེ་ཅིག་བློ་ལ་ངེས། དེ་སོང་ཨ། སྒོམ་གྱི་རྩ་བ་ག་རེ་རེད། དྲན་པ། བྱས་ན་དེ། སྒོམ་གྱི་རྩ་བ། སྒོམ་གྱི་རྩ་བ་དྲན་པ་ཟེར། དྲན་པ་ཙམ་རེད་ཟེར། ཨ་རེ་དེ་འགྲིག་སོང་ཨ། ད་དེ་གཞུག་གུ་དེ་ལ་ཡ། ད་སོ་སོའི་སེམས་དེ་འདི་རེད་དེ། སྒོམ་གྱི་རྩ་བ་དྲན་པ་དེ་ག་འདྲ་རེད་ལབ་ན་དེ་འོ་དེ། རང་གི་སེམས་རང་སེམས། སྒོམ་གྱི་དམིགས་པ་ལ་གནས་པར་བྱེད་མཁན་གཙོ་བོ་དེ་ཡིན་ལབ་ད། བྱས་ཙང་དྲན་པ་ཟེར་མཁན་དེ་སོ་སོའི་སེམས་དེ་སྒོམ་གྱི་དམིགས་པ་ལ་ཡང་ཏག་ཏག་གནས་ཐུབ་པ་བྱེད་མཁན་གྱི་བྱ་བ་བྱེད་མཁན་གཙོ་བོ་དེ་དྲན་པ་རེད་ལབ་རེད། བྱས་ཙང་དྲན་པ་མེད་ན། དེ་ནི་སྒོམ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། རེད་སོང་ཨ། དེ་འདྲ་ཡིན་ཙང་སྒོམ་གྱི་རྩ་བ་ནི་དྲན་པའོ་ཟེར། ད་སྒོམ་རྒྱག་པའི་ཁ་ཐུག་དེ་ལ་ཡ། ཨ་ནི། སོ་སོའི་སེམས་དེ་དགེ་བའི་དམིགས་པ་ལ་གནས་དགོས་རེད་དེ། ཡིན་ན་ཡང་གནས་དང་མ་གནས། བྱ་ར་བྱེད་མཁན། བྱ་ར་བྱེད་མཁན་ཟེར་དུས་སོ་པ་འདྲ་པོ་ལྟ་རྟོག་བྱེད་མཁན་གཅིག་དགོས་པ་རེད། དེ་ག་རེ་རེད་ལབ་ན་ཤེས་བཞིན་ལབ་རེད། རོགས་ཤེས་བཞིན་བྱས་ནས་དེ་རེད། ད་དེ་ནས་ད་འདི་བར་དུ་རོགས་ཤེས་བཞིན་བྱས། གཞན་དག་དཔེ་དེ་ཚོ་ཞུ་ཞུ་གོ། ད་དེ་ནས་སྒོམ་རྒྱག་ཡ་ལ་བར་ཆད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། བར་ཆད་བྱེད་མཁན་ནང་ནས་གཙོ་བོ་འདྲ་པོ་དེ་སུ་རེད་ལབ་ཡོང་དུས་རྣམ་རྟོག་དེ་རེད། བར་གཅོད་རྣམ་རྟོག་ལབ་རེད། རེད་སོང་ཨ། བར་དུ་གཅོད་མཁན་གཙོ་བོ་དེ་ག་རེ། རྣམ་རྟོག་ལྟ་བུ་དེ་རེད་ལབ་རེད། ད་འདི་བར་དུ་གཅིག་འགྲིག་སོང་ཨ། བྱས་ཙང་ད་འདི་ལྔ་འདི་བློ་ལ་ངེས་དགོས་ད། རང་གི་སེམས། སྒོམ་གྱི་དམིགས་པ། སྒོམ་གྱི་རྩ་བ་དྲན་པ། རོགས་ཤེས་བཞིན། བར་གཅོད་རྣམ་རྟོག་ཟེར་འདི་ལྔ་དེ་སྒོམ་རྒྱག་མཁན་ཚོ་གིས་ངེས་པར་དུ་ཤེས་དགོས་རེད། ད་འདི་ལ་ཏོག་ཙམ་བཏང་ན། ཡ། ཡ་འདི་གང་སུ་འགྲོ་ན། ལེགས་སོ། ཨོ་ལེགས་སོ་ལེགས་སོ། ཡ་ད་དེ་བྱས་ནས་དེ་ཕར་འགྲོ། དམར་པོ་འདུག་བ། ཨོ་རེད་ཤག་དེ་བྱས་ནས་ད་དེ། ཡ། ཨོ་ཡ། ཨོ་ཡ། ད་དེ་འདུག་བ། བྱས་ཙང་ད་དེ་ཡིན་དུས་ཙམ་པ། ད། སྤྲེའུ་འདི་ང་ཚོའི་སེམས་ལ་དཔེ་བྱ། དེ་སོང་ཨ། སྤྲེའུ་འདི་ང་ཚོའི་སེམས་ལ་དཔེ་བྱ། རང་སེམས་བྱས། སྤྲེའུ་ལྟ་བུ་ཟེར། ད་རང་སེམས་སྤྲེའུ་ལྟ་བུ་དེ་དཔེ་དེ་བཞག་འགྲིག་སོང་ཨ། ད་སེམས་དེ་སྤྲེའུ་ལྟ་བུ་ཆགས་ཙང་ད་སྤྲེའུ་དེ་ནམ་རྒྱུན་ཡར་མཆོང་མར་མཆོང་ཕར་འགྲོ་ཚུར་འགྲོ་ཞེ་པོ་བྱས་ནས་ས་ཆ་གཅིག་ལ་བསྡད་ཀྱི་ཡོད་མ་རེད་བ། བསྡད་ཀྱི་མེད་ཙང་སྤྲེའུ་དེ་ད་ཀ་བ་འདྲ་བོ་གཅིག་ལ་ཡང་བཏགས་བྱས་བཞག་དགོས་པ་རེད་ད། བྱས་ཙང་ད་འདི་ཀ་བ་འདུག་བ། ཀ་བ་རྒྱབ་ལོགས་ལ་ཀ་བ་འདུག་བ། ཀ་བ་དེ། སྤྲེའུ་དེ་ཀ་བ་ལ་འདུག་བཞག་ན་ཀ་བ་དེ་ལ་བསྡད་ཀྱི་རེད་པས། བསྡད་ཁག་པོ་ཞེ་དྲག་རེད་བ། བསྡད་ཁག་པོ་བསྡད་པ་རེད་བ། ད་སྤྲེའུ་དེ་ཀ་བ་ལ་བསྡད་ཡ་ལ། ཆ་རྐྱེན་གཙོ་བོ་དེ་ག་རེ་དགོས་རེད་ལབ་ན། སྤྲེའུ་དེ་གི་མཇིང་པ་དང་གཟུགས་པོ་ལ་ཡང་ཐག་པ་ལྕགས་ཀྱི་ཐག་པ་ཡིན་ན་ཡང་འདྲ་ཐག་པ་ཅིག་བཏགས། དེའི་ཐག་པའི་སྣེ་དེ་ཀ་བ་དེ་ལ་བཏགས་བྱས་ནས་བཞག་ཡོད་ན། ད་སྤྲེའུ་དེ་ཀ་བ་དེ་ནས་ཕྱི་ལོགས་ལ་ཡར་འགྲོ་བསམ་ན་ཡང་འགྲོ་ཐུབ་མ་རེད་བ། ག་རེ་བྱས་ཟེར་ན་ཁོ་ཀ་བ་དེ་ལ་བཏགས་བཞག་ཡོད་ཙང་ཀ་བ་ཁོ་རང་ལ་གནས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟོས་ཨ། ཀ་བ་དེ་ག་རེ་རེད། སྒོམ་རྒྱག་ཡས་ཀྱི་དམིགས་པ་རེད། དཔེར་ན། ངས་ཁྱེད་རང་ཚོ་ཕྱག་ལ་ཡང་ཕུལ་བཞག་པའི་སྟོན་པའི་སྐུ་འདྲ་བོ་ཆ་བཞག་ན། ད་དེ་འདྲའི་གི་སྟོན་པའི་སྐུ་དེ་གི་གཟུགས་བརྙན་ཅིག་ཨ་ནི། དང་པོ་སྟོན་པའི་སྐུ་དེ་མིག་གིས་ཡག་པོ་བལྟས་ནས་ཨ་ནི་རང་གི་སེམས་ལ་ཡང་སྟོན་པའི་སྐུ་ཡི་གཟུགས་བརྙན་ཅིག་ཤར་བ་བྱས། ཤར་བ་བྱེད་ཡོང་དུས་ད་ག་རེ་ལབ་པ་རེད། ད་ང་སྟོན་པའི་སྐུ་སྒོམ་གྱི་ཡིན། ང་སྟོན་པའི་སྐུ་སྒོམ་གྱི་ཡིན་ཞེས་པའི་སྐབས་སུ་སྒོམ་གྱི་དམིགས་པ་ཞོག་སྟོན་པའི་སྐུ། ང་སྒྲོལ་མ་སྒོམ་གྱི་ཡིན་ཟེར་དུས་སྒོམ་གྱི་དམིགས་པ་ཞོག་སྒྲོལ་མ། འདུག་སེ་མར་འགྲོ་དགོས་རེད་བ། བྱས་ཙང་ད། ཀ་བ་ལྟ་བུ། སྒོམ་གྱི་དམིགས་པ་ག་རེ། ཀ་བ་ལྟ་བུ་ཟེར་དཔེ་དེ་སྦྱར། ད་དེ་འདྲའི་གི་རང་གི་སེམས་སྤྲེའུ་འདྲ་བོ་དེ་སྒོམ་གྱི་དམིགས་པ་ཀ་བ་ལྟ་བུ་ལ་བསྡད་ཡག་གི་ཆེད་དུ་ག་རེ་དགོས་རེད་ཟེར་ལབ་ཡོང་དུས། སྤྲེའུ་དེ་ཐག་པ་བཏགས་འདུག་བ། ཐག་པ་དེ་གི་དཔེ་དེ་གི་ག་རེ་མཚོན། དྲན་པ། ད་དེ་རེད་དྲན་པ། རེད་སོང་ངས། ད་མ་བརྗེད་ཨ། ཡ་ལྕགས་ཐག་འདི་གི་ཐག་པ་འདི་གི་ག་རེ་དཔེ་འདི་ག་རེ་མཚོན། དྲན་པ། ཨོ་ཡ། ད་དྲན་པ་འདི་སྒོམ་གྱི་དམིགས་པ་དྲན་པའི་དྲན་པ་དེ་ག་ཚོད་ཡག་པོ་ཡོད་ན་རང་གི་སེམས་སྤྲེའུ་འདྲ་བོ་དེ་ཨ་ནི་སྒོམ་གྱི་དམིགས་པ་ཨ་ནི་ཅིག་གི་ཀ་བ་ལྟ་བུ་དེ་ལ་གནས་ཐུབ་ཡོད་རེད། རེད་སོང་ཨ། དེ་རེད། ད་དེ་ཡིན་དུས་ཨ་ལེ་གཉིས་ལ་ད་ལྟ་ང་ཚོ་ཉམས་ལེན་མ་བྱེད་གོང་ལ་ཡང་བསྐྱར་ཅིག་ཞུས་ན། ཡ་སྤྲེའུ་དེ་ག་རེ་མཚོན། རང་སེམས། རང་སེམས་སྤྲེའུ་ལྟ་བུ་བསམ་བློ། རང་སེམས་སྤྲེའུ་ལྟ་བུ་བྱས། ཨོ་ད་འདི་ག་རེ་ཟ། ཀ་བ་འདི་གིས་ག་རེ་མཚོན། སྒོམ་གྱི་དམིགས་པ་ཀ་བ་ལྟ་བུ། ད་ད་ལྟ་སྐབས་སུ་བབ་པ་དཔེ་མཚོན་བྱ་ཡིན་ན་ཁྱེད་རང་ཚོའི་ཕྱག་ལ་ཡང་ག་རེ་ཡོད། སྟོན་པའི་སྐུ་པ། ད་སྟོན་པའི་སྐུ་ཡི་གཟུགས་བརྙན་དེ་བློ་ལ་ཡང་ཤར་ཡོང་དུས་ད་སྒོམ་ཡག་གི་འདི་སྒོམ་དགོས་རེད་བ། བྱས་ཙང་སྒོམ་གྱི་དམིགས་པ་ཞོག་ལབ་ན། བློ་ངོར་ཤར་བའི་སྟོན་པའི་སྐུ་ཡི་གཟུགས་བརྙན། འོ་དེ་བྱས། རེད་སོང་ཨ། སྟོན་པའི་སྐུ་ཡི་གཟུགས་བརྙན་དེ་བྱས། ད་ཡིན་ན་ཡང་ངས་ད་རིང་ལན་དང་པོ་བ་དང་སྦྱར་ནས་སྒོམ་དང་པོ་རྒྱག་མཁན་གཅིག་དང་སྦྱར་ནས་ཞུ་གི་ཡོད་པ་ཡིན་དུས་སྔོན་ལ་ད་ལྟ་བློ་ལ་ཤར་བའི་གཟུགས་བརྙན་ལབ་མི་དགོས་པ་བྱས། ངས་ཡང་ད་མཉམ་མེད་བཀའ་བརྒྱུད་ཀྱི་སྒོམ་འདི་སྦྱང་བའི་ཁ་ཐུག་དེ་ལ་དང་པོ་ལས་དང་པོ་བ་དེ་གི་མིག་ལ་སྣང་བསྡད་པའི་སྐུ་ཁོ་རང་སྒོམ་ན་འགྲིག་གི་རེད། འདི་དཀར་པོ་སྒོམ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 ་ནས་ཨོ་ཙི་ཆགས་ན་ཨ་ནི་གཞི་ནས་སྐུ་པར་དེ་མེད་པ་བྱས། ཨོ་རྟོག་པ་ཁོ་རང་ལ་ཤར་བའི་སྟོན་པའི་སྐུ་ཡི་གཟུགས་བརྙན་དེ་སྒོམ་དགོས་རེད། དེ་བྱས་ན་ལས་དང་པོ་བ་སྒོམ་དང་པོ་སྦྱང་མཁན་ལ་ལས་སླ་པོ་ཡོད་རེད་ཟེར་རེད། བྱས་ཙང་ཕ་གིའི་དཔེ་ཆ་ནང་ལ་ཕྱག་རྒྱ་ཆེན་པོའི་དཔེ་ཆ་ནང་ལ་རྡེའུ་ལ་དམིགས་ནས་སྒོམ་པ་ཟེར་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་འོ་ད་དེ་འདྲའི་ཡོད་ཡིན་དུས་དེ་ནང་བཞིན་བྱས། ཨ་ལེ་ངས་ལ་ང་ཚོ་ད་རིང་འདི་ཡིན་ད། སྒོམ་གསར་པ་སྦྱང་ཡས་གཞི་བཞག་འདྲ་བོ་དང་བྱེད་ཀྱི་ད། དེ་བྱས། ད་འདི་བྱེད་དུས་སྒོམ་གྱི་དམིགས་པ་དེ་ད་ལྟ་ཕྱག་ལ་ཡོད་པའི་མིག་ཤེས་ལ་སྣང་བའི་སྟོན་པའི་གཟུགས་བརྙན་ཁོ་རང་བཞག་ཨ་ལེ་ད་རིང་ད་རིང་ཚོད་ཡིན་ད། དེ་བྱས་སྒོམ་གྱི་དམིགས་པ་འདི་བཞག་ད་འདི་ནས། ཡ། ལྕགས་ཐག་འདི་གིས་ག་རེ་མཚོན། ལྕགས་ཐག་འདི་གིས་ག་རེ་མཚོན། དྲན་པ། ཡ། དྲན་པ། དྲན་པའི་ཐག་པ་ཟེར་འདུག་བ་དེ་རེད། དྲན་པའི་ཐག་པ་ལ་བརྟེན་ནས་རང་གི་སེམས་དེ་སྒོམ་གྱི་དམིགས་པ་ལ་བཏགས་ཟེར་ལབ་པ་རེད། ཡ་གཅིག་ལབ་དང་ག་རེ་ཟེར་སོང་། དྲན་པའི་ཐག་པ་ལ་བརྟེན་ནས་རང་སེམས་སྒོམ་གྱི་དམིགས་པ་ལ་བཏགས། རེད་སོང་ཨ། འོ་ད་དེ་རེད། བྱས་ཙང་དེ་ཚོ་ནི་དྲན་པའི་ཐག་པ་དེ་ཞེ་པོ་ཅིག་དགོས་རེད་ད། དྲན་པ་དེ། དྲན་པའི་ཐག་པ་དེ་ཞེ་པོ་ཅིག་དགོས་རེད། བྱས་ཙང་ད་དྲན་པའི་ཐག་པ་དེ་གསུམ་པོ་དེ་དགོས་པ་བྱས། ད་དེ་མཉམ་དུ་སྒོམ་དུ་རྒྱག་ཡོང་དུས་སེམས་དེ་སྒོམ་གྱི་དམིགས་པ་ལ་བསྡད་རོགས་མ་བྱས་པ་བྱས། ཕྱི་ལོགས་ལ་ཡར་འགྲོ་སོང་ན། དཔེར་ན་ཆ་བཞག་སྟེ་ད། པིའུ་འདྲ་བོ་དེ་ཀ་བ་ལ་བཏགས་པའི་དབང་དུ་བཏང་། ཀ་བ་ལ་བཏགས་པའི་དབང་དུ་བཏང་ཡོང་དུས་གང་འཚམ་ཞིག་རྐུན་མ་འདྲ་བོ་ཅིག་ཡོང་བྱས་ཐག་པ་དེ་སྤྲོད་བྱས་ཁྱེར་འགྲོ་བ་ཡིན་ན་ག་རེ་ཟེར་གྱི་རེད། རྐུན་མ་ལབ་ཀྱི་རེད་བ། རྐུན་མས་པིའུ་ཁྲིད་ཕྱིན་སོང་ཟེར་བ་རེད་བ། རེད་བ། དེ་ནང་བཞིན་སྒོམ་དེ་འདྲའི་རྒྱག་ཡོང་དུས་དང་པོ་བས་བླ་མས་གསུངས་པ་ནང་བཞིན་ཅིག་དང་པོ་གསར་པ་སྒོམ་ཡོང་དུས་ཨ་ས་འདྲ་ཅིག་ཡོད་རེད་བ། དེ་ནས་རང་སེམས་དེ་དམིགས་པ་སྒང་ལ་ཅིག་བསྡད་ཁ་བྱེད་ཀྱི་རེད་ད། དེ་ནས་བསྡད་ཡོང་དུས་ད་ཡང་སྐྱེ་བ་འབུམ་ཕྲག་མང་པོ་ལ་རྣམ་རྟོག་གི་ཨ་ནི་བའི་སེམས་གཡེང་བ་དེ་ལ་གོམས་ཡོད་ཙང་། ལམ་སང་དེ་གི་དེ་གི་དེ་གི་ལ་གང་འཚམ་ཞིག་ལ་དྲན་རྒྱུ་ཚུགས་ཀྱི་མེད་པ་ཅིག་གི་ཐོག་ནས་སེམས་གཡེང་ཚར་རེད། རེད་བ། དེ་དུས་ཙམ་པ་སོ་སོའི་སེམས་དེ་སུའི་རྐུན་མ་བརྐུས་རེད། རྣམ་རྟོག་གི། བྱས་ཙང་ང་རྣམ་རྟོག་གི་རྐུན་མ། རྣམ་རྟོག་གི་རྐུན་མ། ཡ། རང་སེམས་དམིགས་པ་ལ་གནས་ནས་སྒོམ་བཞིན་པའི་སྐབས་ལ། རང་སེམས་དམིགས་པ་ལ་གནས་སུ་མ་བཅུག་པར་ཁྲིད་འགྲོ་མཁན་གྱི་རྐུན་མ་ལྟ་བུ་དེ་སུ་རེད། རྣམ་རྟོག་བྱས་ཙང་ང་བཞི་པ། རྣམ་རྟོག་རྐུན་མ་ལྟ་བུ་བྱས། ད་དེ་འདྲའི་ཁ་ཐུག་དེ་ལ་ད་བཞི་པ་ཟེར་ན་ཁྱད་པར་རྣམ་རྟོག་རྐུན་མ་ལྟ་བུ་དེ་བྱས། ད་དེ་འདྲའི་ཁ་ཐུག་དེ་ལ་རྐུན་མ་དཔེར་ན་ཆ་བཞག་ན་པིའུ་དེ་སོ་སོ་ལ་དགོས་ཀྱི་ཡོད་པ་བྱས། ད་པིའུ་དེ་རྐུན་མ་གཅིག་གིས་པིའུ་དེ་ཁྲིད་སོང་ན་ཁྱེར་བཅུག་གི་ཡིན་པས། ཁྱེར་བཅུག་ཡ་ཡོད་མ་རེད་བ། ཡང་ཁྱེར་བ་དེ་ཧ་གོ་ཚར་བ་དང་ཨ་ནི་རྐུན་མ་ལ་རྐུན་མ་ཡིན་པ་ཤེས། དེ་ནས་རྐུན་མ་པིའུ་དེ་ལ་རྐུན་མ་དེ་མཉམ་དུ་འགྲོ་རུ་མ་བཅུག་པ་པིའུ་དེ་ཚུར་ཁྲིད་ཡོང་བྱས་ཡང་སོ་སོ་བདག་པོ་རྒྱག་དགོས་རེད་བ། དེ་ནང་བཞིན་རྣམ་རྟོག་དེ་ཨ་ནི་བས་རང་སེམས་སྒོམ་གྱི་དམིགས་པ་ལ་གནས་ཡ་ལ་བར་དུ་གཅོད་མཁན་གྱི་རྐུན་མ་ཡིན་པ་ཧ་གོ། དགྲ་ཡིན་པ་ཧ་གོ། ཧ་གོ་ནས་ཨ་ནི་རྣམ་རྟོག་དེ་ལ་ཡང་དོ་སྣང་མ་སྤྲད་པ་བྱས་སྣང་མེད་བཞག་སོ་སོའི་སེམས་དེ་ཨོ་ད་སྒོམ་རྒྱག་དགོས་ད། སྒོམ་གྱི་དམིགས་པ་ལ་ཡང་མུ་མཐུད་ནས་གནས་དགོས་རེད་ཟེར་ནས་ཚུར་འཐེན་པ་རེད། སོ་སོའི་སེམས་དེ་ཚུར་འཐེན་བྱས་ཡང་དམིགས་པ་ལ་བཞག་དགོས་རེད་བ། འོ་དེ་འདྲས་བྱས་ཡོང་དུས། རྣམ་རྟོག་རྐུན་མ་ལྟ་བུའི་རྣམ་རྟོག་གིས་རང་སེམས་ཁྱེར་བ་ལ་ཁྱེར་བ་ཡིན་པ་ཤེས། དེའི་དབང་གིས་སོ་སོའི་ངོས་ནས་ངའི་སེམས་དེ་དགེ་བའི་དམིགས་པ་ལ་བསྡད་མི་འདུག་རྣམ་རྟོག་རྐུན་མས་ཁོ་ཁྱེར་ཤག་ད་ཚུར་ཁྲིད་ཡོང་བྱས་རང་འཇགས་བཞག་དགོས་རེད་ཟེར་ནས་སོ་སོ་གི་སེམས་ཀྱི་ཐོག་ནས་རྐུན་མ་གིས་ཁྱེར་འདུག་དང་མི་འདུག་ཤེས་པ་བྱེད་དགོས་ཨ་རེད། འོ་དེ་ཤེས་པར་བྱེད་མཁན་ལྟ་རྟོག་བྱེད་མཁན་དེ་སུ་རེད། ཤེས་བཞིན། ཡ་ག་རེ་ཟ། ཤེས་བཞིན། འོ་ཤེས་བཞིན་རེད། འོ་ད་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་གཞི་ནས་སྒོམ་རྒྱག་ཡིན་ན། ད་སྒོམ་རྒྱག་ན་མ་ནོར་བ་རེད། སྒོམ་རྒྱག་དུས་ཙམ་པ་སྒོམ་གྱི་དམིགས་པ་གང་ཡིན་ཧ་མ་གོ། སྒོམ་རྒྱག་མཁན་དེ་སུས་རྒྱག་གི་ཡོད། སེམས་ཀྱིས་རྒྱག་གི་ཡོད་པ་དེ་ཧ་མ་གོ། སྒོམ་དེ་རྒྱག་པའི་ཁ་ཐུག་དེ་ལ་ཡ་དྲན་པའི་ཐག་པ་དགོས་ཀྱི་ཡོད་པ་ཧ་མ་གོ། ཤེས་བཞིན་དགོས་ཀྱི་ཡོད་པ་ཧ་མ་གོ། རྐུན་མ་སུས་རྐུ་གི་ཡོད་ཧ་མ་གོ། འོ་འདུག་བྱས་ན་ད་ནི་སྒོམ་ཡག་པོ་ཡོང་ཡ་ཁོ་རང་ཡོད་མ་རེད། མིག་བཙུམ་བྱས་བྱས་རྫིག་པོ་རེ་བསྡད་བཞག་མ་གཏོགས་ཅིག་འདི་སྒོམ་མ་རེད་འདི། རེད་བ། བྱས་ཙང་འདི་སྒོམ་མ་རེད་ཟེར། སྒོམ་དངོས་གནས་དེ་ལ་དེ་ལྔ་དེ་ཤེས་པའི་ཐོག་ནས་རྒྱག་དགོས་རེད་ལ། འདི་སོང་ཨ། ད་འདི་བྱས་ཡོང་དུས་ད་ང་ཚོ་ཚོད་ལྟ་བྱེད་ཀྱི་ཡིན་ད། སྐར་མ་10་ཙམ་འདུག་ད་ག་ཡིན་ད། ད་ཚང་མས་ཁ་སང་ནང་བཞིན་བྱས། ཨ་ལི་སྔོན་ལ་ད་དཔེ་ཆ་ཕར་ཅིག་བསྡུས་ད། ཁྱོད་ཚོ་རིམ་པས་དཔེ་ཆ་བསྡུས་ད། དཔེ་ཆ་བསྡུས། ད་ཡག་པོ་ཡིན་ད། ཡག་པོ་ཡིན་ད། རེད་སོང་ཨ། ཁྱེད་རང་ཚོ་གསར་པ་ཕེབས་མཁན་ཚོ་ལ་ཞེ་པོ་ཕན་གྱི་རེད། སྔ་མ་རྙིང་པ་སྦྱངས་ཚར་མཁན་ལ་ཡང་དྲན་གསོ་ཡག་པོ་ཞིག་ཐེབས་ཀྱི་རེད། དེ་ཡིན་དུས་ཡག་པོ་གནང་ཤོག་ཨ། ཡ་ད་དང་པོ། སྒོམ་གྱི་སྔོན་འགྲོ། ལུས་རྣམ་པར་སྣང་མཛད་ཆོས་བདུན་ནམ་བརྒྱད་གནང་ཤོག་ཡ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་བྱས་གནང་ཨ། ཨོ། ད་དེ་ནས་ཡ་གཉིས་པ་ལག་མཉམ་བཞག་ལྟེ་བའི་ཐད་དུ་འཇོག་པ་དེ་བྱས། འགྲིག་སོང་ཨ། ལག་མཉམ་བཞག་ལྟེ་བའི་ཐད་དུ་འཇོག་དེ་འགྲིག་པ་བྱས། ད་དེ་ནས་ལུས་ཡར་འདྲོང་པོར་ཡར་སོང་། ལུས་འདྲོང་ན་རྩ་འདྲོང་། རྩ་འདྲོང་བས་རླུང་འདྲོང་། རླུང་འདྲོང་བས་རྣམ་ཤེས་དམིགས་པ་ལ་གནས་པ་ལ་ཨ་ནི་གྲོགས་གཅིག་རེད། ཡག་པོ་ཡོང་གི་རེད་ཟེར། དེ་འགྲིག་སོང་ཨ། གསུམ་པ་ལུས་འདྲོང་པ། བཞི་པ། དཔུང་པ་རྒོད་གཤོག་ལྟར་མཉམ་པ། དཔུང་པ་སྙོམས་པོ་བྱས་ནས་བཞག་ལྔ་པ། མགྲིན་པ་ཅུང་ཟད་ཁུག་དྲུག་པ། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར། ད་སོ་དང་མཆུ་དེ་ཚོ་རང་བབས་སུ་བཞག་བརྒྱད་པ། མིག་སྣ་རྩེར་ཕབ། མ་རེད། བདུན་པ། མིག་སྣ་རྩེར་ཕབ། རེད་སོང་ཨ། འོ་ད་འདུག་བྱས་ནས་བཞུགས་ཨ། ད་གལ་ཆེན་པོ་དེ་ངས་སྔོན་མ་ཞུས་ཡོད། ད་དུང་ཁྱེད་ཚོ་མ་བརྗེད་ཨ། སྒོམ་རྒྱག་དུས། སྒོམ་གསར་པ་རྒྱག་དུས་ལབ་དགོས་རེད་པ། སྒོམ་གསར་པ་རྒྱག་དུས། ལུས་ཀྱི་སྤྱོད་ལམ་དེ་དཔེ་ཆ་ནས་བཤད་པ་ནང་བཞིན། བླ་མས་གསུངས་པ་ནང་བཞིན་སྒྲིག་གཞི་ཆ་ཚང་གི་སྒྲིག་ཁྲིམས་དང་ལྡན་པ་བྱས། ཡིན་ན་ཡང་གཟུགས་པོའི་ནང་གི་རླུང་གི་རྒྱུ་བ། ཁྲག་གི་རྒྱུ་བ། དེ་གས་དེ་ལྷོད་ཤིག་ཤིག་བྱས། ད་དུང་དངོས་གནས་བྱས་ན་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་ཡ་ཡིན་ན། གྲྭ་པ་ཚོ་གི་ཤན་ཁ་གོན་ཡོང་དུས་སྐེ་རགས་ཡོད་རེད་པ། དེ་ནང་བཞིན་ད་ཅིག་གི་ཁྱིམ་པ་ཚོ་གི་པི་ཏི་འདྲ་པོ་དེ་འདྲས། བུ་མོ་ཚོ་ཡིན་ན་ཕྱུ་པ་བསྡམས་ཡ་འདྲ་པོ་དེ་འདྲས་ཡོད་རེད་པ། གྲོད་ཁོག་ཁ་ཐུག་དེ་ལ་ཤུགས་ཆེན་པོ་བསྡམས་ན་སྒོམ་ལ་གནོད་ཀྱི་འདུག་པ། ཁོ་ཅིག་ད་ལྟ་ད་ང་ཚོ་འཛིན་གྲྭ་ཚོགས་ཡོད་རེད། སོ་སོའི་ནང་ལ་ཡིན་ན་སོ་སོ་ཡིན་པ་ཡིན་དུས། སྐེ་རགས་དེ་ཚོ་ཕར་གློད་ནས་ལྷོད་ཤིག་གེ། གཟུགས་པོ་ཕར་ལྷོད་ཤིག་ཤིག་དང་ལྡན་མཉམ་མཉམ་དགོས་རེད། སྒོམ་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ཕུ་སུ་དོག་པོ་ཞེ་པོ་ཅིག་བྱས་ན་ཡག་པོ་ཡོད་མ་རེད། དེ་ཡིན་ཙང་ཕྱི་སྒྲིམ་ནང་ལྷོད་ལབ་པ་རེད། ཕྱི་དེ་ཕར་སྒྲིམ་ནང་ལྷོད་ཤིག་ཤིག་པས། ལུས་བདེ་མཉམ་མཉམ། སེམས་དགའ་ལྷང་བྱས་ནས་བྱེད་དགོས་རེད། འགྲིག་སོང་ཨ། ཡ་དེ་བར་དུ་ལུས་རྣམ་པར་སྣང་མཛད་ཆོས་བདུན་ཚར་སོང་ཨ། ད་དེ་ནི་ཁ་སང་ཞུས་པ་ནང་བཞིན་བྱས། ཡ། སྔོན་ལ་ལམ་སང་སྒོམ་མ་སྐྱོན་ཨ། ཁ་ད། ཡ། ང་ལ་ཡ་གཟིགས་ཤོག་ཨ། ཕྱག་གཉིས་འདུག་སེ་བསྣམས་ཤོག་ཨ། ཨོ་ཡ། པུས་མོ་སྒང་ལ་བཞག་རོགས། དང་པོ། ཁོག་པའི་ནང་ལ་ཡོད་པའི་རླུང་ཚར་ཚོ་རེ་བཙོག་པ་དེ་གས་ཚང་མ་ཕྱི་ལ་ཅིག་བཏོན་ཨ། ད་དེ་རླུང་གི་སྔོན་འགྲོ་ཙམ་རེད། ད་དེ་ནས་ག་ལེ་ག་ལེ་ལག་པ་གཡོན་པ། ལག་པ་གཡོན་པ་གཡས་པའི་གྲུ་མོའི་འོག་ལ་བྱས། ད་མཛུབ་གུ་དེ་ཡར་བཀྱག་ན། ད་དང་པོ་སྔོན་ལ་ཡ་གཡས་པ་དེ་མར་མནན། ཨ་མ་རེད། གཡོན་པ་དེ་མནན། གཡས་པ་དེ་ནི་སྣ་བུག་རླུང་འགྲོ་བཅུག་ཨ། འོ་ཡ། ད་ཡ་ལན་གསུམ་གྱི་བར་དུ། ཁ་ཤས་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་སྒྲ་བདེ་བ་གོ་ཡོང་འདུག་ལན་གོ་གི་འདུག་དེ་འདྲས་མ་རེད། ལྷོད་ཤིག་ཤིག་བྱས་ནས་སྒྲ་གཞན་གྱིས་གོ་ཆོག་མ་རེད། སོ་སོའི་སྣ་བུག་གིས་ཐོས་ཙམ་ཅིག་བྱས། ཡ་ཡིན་ད། ད་སྣ་བུག་གཡས་པ་ནས་རླུང་ཡར་ག་ལེ་འཐེན། ཡང་མར་བཏང་། ཡང་ཡར་འཐེན་མར་བཏང་། ལན་གསུམ་གནང་ཤོག་ཚང་མས། ཨེ་འདྲ་མ་ཨེ་འདྲ་སེ་བྱས། འོ་འདུག་ཡ་ད་ཡིན་ད། ཚང་མ་གནང་ཤོག་ཨ། སེམས་འོ་ད་དེ་དུས་སེམས་དེ་པས་ད་གིན་ཞུས་ཡིན་པ། སེམས་སྤྲེའུ་ལྟ་བུ་བྱས། ད་ལྟ་སྐབས་འདིར་དམིགས་པ་དེ་ག་རེ། རླུང་རེད། རླུང་། སྣ་བུག་ནས་རྒྱུ་བའི་རླུང་དེ། དམིགས་པ་ཀ་བ་ལྟ་བུ་དེ་རླུང་དེ་རེད། རང་སེམས་དེ་རླུང་ལ་བཞག་འོ། འཕྲོ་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 བྱེད་ཀྱི་འདུག་ན་རྣམ་རྟོག་རྐུན་མ་ཁོས་ཁྱེར་འགྲོ་གི་འདུག་ཟེར་ལམ་སང་ཚུར་དྲན་ནས་ཡང་རླུང་ལ་བཞག་ད་ལྟ་རླུང་མ་གཏོགས་བསམ་བློ་མ་བཏང་། ཨ་ནི་ལྷོད་ལྷོད་ཡས་དེ་རྔུབ་ཤོག་ཨ། གཅིག་གཉིས་གསུམ། འོ་ད་འགྲིག་སོང་། ད་དེ་ནས་ལག་པ་དེ་ཡང་མཛུབ་གུ་དེ་ཕར་ཕྱིན། གཡས་པ་དེ་མནན་མ། གཡས་པའི་སྣ་བུག་དེ་མནན། གཡོན་པའི་སྣ་བུག་དེ་ནས་རླུང་ཡར་འཐེན། མར་བཏང་། ཡར་འཐེན་བྱས་ནས་ཐེངས་མ་གསུམ་ཡིན་ད། ཡ་གཅིག་གཉིས་གསུམ། འོ་ ད་ང་ལ་ཡ་གཟིགས་ཨ། ད་གྲུ་མོ་གཉིས་ལག་པ་དེ་པུས་མོ་སྒང་ལ་བཞག་ལྷོད་ལྷོད་བཞུགས་ཨ། ལྷོད་ལྷོད་བྱེད་ས། དགའ་ཧང་བྱས་ནས། ད་དེ་ནས་སྣ་བུག་གཉིས་ཀ་ནས་རླུང་ཡར་ག་ལེ་འཐེན། ཡར་མར་བཏང་། ལན་གསུམ་གནང་ཤོག་ཨ། གཅིག་གཉིས་གསུམ། ལྷོད་ལྷོད་ཅིག་གནང་ཨ། ཨོ་ཡ། ལན་གསུམ་འགྲིག་སོང་། ད་དོ་ཞུ་ཨ། ད་དེ་ནས་གཞི་ནས་ཕྱག་གཡོན་པ་འདི་དེ་བཞག་སྒོམ་གྱི་ག་ད་མཉམ་བཞག་དང་བྱས། ད་སྔོན་ལ་དང་པོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་པར་ད་གིན་ཕུལ་ཡོད། ཨ་ནི་ཁ་ཤས་དེབ་ཀྱི་ཡོད་རེད་བ། ཡག་པོ་ཅིག་བྱས་ད། སྤྱན་གྱི་སྐུ་པར་དེ་སྤྱན་གྱི་ཡག་པོ་ཅིག་བྱས་ཨ། ཡག་པོ་བྱས་ནས་དེ་ནང་ནས་གཙོ་བོ་སྒོམ་རྒྱག་གཙོ་བོ་དེ་ཞལ་རས་དེ་སྒོམ་དགོས་རེད་བ། བཅོམ་ལྡན་འདས་ཀྱི་སྤྱན་ཁ་ཐུག་དེ། སྤྱན་དང་ཤངས་ཁ་ཐུག་གི་དེ་ཡག་པོ་ཅིག་བྱས་ཞལ་རས་དེ། མིག་ཅིག་བཙུམ་དང་བློ་ལ་ཤར་གྱི་འདུག་པས། མིག་བཙུམ། ད་ཡང་ཅིག་གདངས་ཅིག་བལྟས་དང་། ཡང་བསྐྱར་ཞིག་བལྟས། ཨོ་ཡ། ད་སྐུ་པར་དེ་ཕར་བཞག་ན། མདུན་ལ་བཞག་ན་ད་སྦོ་ནང་བཞག་ད་ལག་པ་མཉམ་བཞག་གནང་ཤོག་ཨ། ད་དེ་ནས་མིག་སྣ་རྩེར་ཕབ། ད་དང་པོ་འདི་བསམ་དང་། རང་གི་སེམས་སྤྲེའུ་ལྟ་བུ་བྱས། སྒོམ་གྱི་དམིགས་པ་སངས་རྒྱས་ཀྱི་སྐུ་བྱས། ངས་ལབ་ལབ་བྱེད་ཀྱིན་ཁྱེད་ཚོ་དྲན་གསོ་བཏང་ཨ། རང་སེམས་སྤྲེའུ་ལྟ་བུ། སྒོམ་གྱི་དམིགས་པ་སངས་རྒྱས་ཀྱི་སྐུ། རང་སེམས་སངས་རྒྱས་ཀྱི་སྐུ་ལ་གནས་པར་བྱེད་པའི་རྒྱུ་ཡི་གཙོ་བོ་དྲན་པ། སྒོམ་གྱི་དམིགས་པ་སངས་རྒྱས་དྲན་པའི་དྲན་པ། དྲན་པ་དེ་བྱེད། དྲན་པའི་རྩ་བ་བྱས་ནས་རང་སེམས་སྒོམ་གྱི་དམིགས་པ་སངས་རྒྱས་ཀྱི་སྐུ་ལ་བཞག་པ་དེའི་ཚེ་བར་དུ་གཅོད་མཁན་རྐུན་མ། རྐུན་མ་ལྟ་བུ་དེ་རྣམ་རྟོག་རྣམ་རྟོག་གིས་རང་སེམས་སྐུ་དང་མ་སྐུ་བརྟག་དཔྱད་བྱེད་མཁན་གྱི་ཉེན་རྟོག་པ། ཨ་ནི་ཅིག་པུ་ལིས་ལྟ་བུ་དེ་ཤེས་བཞིན། འདི་ལྔ་ཡིན་བསམ། ད་འདི་ལྔ་དེ་ངའི་ངོས་ནས་ད་སྒོམ་རྒྱག་དུས་ཡག་པོ་གནང་དགོས་བསམ། ད་བྱས་ནས་ད་ངས་གང་ཡང་ལབ་ཀྱི་མེད། ད་ཁྱེད་རང་ཚོ་སྒོམ་ཨ། སྐར་མ་གཉིས་གསུམ་ཅིག་ཚང་མས་ཨུ་ཚུགས་རྒྱག་ནས་ཡག་པོ་ཅིག་སྒོམ་ཨ། དེ་སོང་ལ་བྲེལ་བ་མ་བྱེད་པ་བྱས་ལྷོད་ལྷོད་བྱས། ཡ། ད་ཐམས་ཅད་ཀྱིས་སྟོན་པའི་སྐུ་ད་གིན་སྤྱན་གྱིས་གཟིགས་པ་དེ་དྲན་གསོ་བཏང་བའི་ཐོག་ནས་རང་སེམས་ཨ་ནི་རྒྱལ་བའི་དམིགས་པ་སྟོན་པའི་སྐུ་ལ་དམིགས་ནས་སྒོམ་ཞིང་། རོང་ཡ་ཏེ་བཞུགས་དང་ད་ཡང་ངལ་གསོ་ཞིག་སྐྱོན། ཁྱུག་ཙམ་ཅིག་ལྷོད་པོ་ཅིག་དང་ཡང་ཡང་བསྐྱར་ཅིག་སྐར་མ་1་སྒོམ་པ། ང་ཚོ་ཉམས་མྱོང་བསགས་ཡ་རེད་ད། སྒོམ་སྐྱོན་ཚར་བ། དེ་ནས་ཡང་ཏོག་ཙམ་མིག་དང་གཟུགས་པོ་དེ་ཚོ་ཕར་མགོ་དེ་ཚོ་ཕར་ལྡུམ་ལྡུམ་འདྲ་བོ་བྱས། དེ་འདྲའི་དེ་འདྲ་བྱས་པ་ལ་བྱས་ལྷོད་ལྷོད་རེ་བྱས། ནས་སོང་ཨ། ཡ། སླར་ཡང་སྐར་མ་1་སྒོམ་བྱེད། ད་གིན་ཞུས་པ་ནང་བཞིན་བྱས། སྟོན་པའི་སྐུ་ལ་ཡང་མིག་ཅིག་སྒོམ་པ། དེ་དུས་སེམས་ཕྱི་ལོགས་ལ་འགྲོ་གི་འདུག་ན་འགྲོ་བ་ཡིན་གཅིག་མིན་གཅིག་ཤེས་པ་བྱ། རྣམ་རྟོག་གི་རྐུན་མས་ངའི་སེམས་འདི་ཁྱེར་སོང་བསམ་པ་བྱས་ནས་ད་ཚུར་བཀུག་ཡང་སྒོམ་གྱི་དམིགས་པ་སངས་རྒྱས་སྐུ་ལ་ཚུར། སེམས་འདི་སངས་རྒྱས་སྐུ་ལ་བཞག་ཡང་སྒོམ། ཡང་ཕྱིར་འགྲོ་གི་འདུག་ན་ཡང་ཚུར་འཐེན་ཡང་སྒོམ། འདུག་བྱས་ནས་ཨུ་ཚུགས་རྒྱག་ནས་འདུག་གནང་ཤོག་ཨ། ཡ་སྐར་མ་1་བཞག་གི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ད་ད་ག་རང་བཞག་ན། ད་འདུག་སེ་བྱས་ནས་གཞུག་མ་གཟའ་ཉི་མ་བར་དུ། ད་ལྟ་སྒོམ་རྒྱབ་སྟངས་ད་ག་རང་ཉི་མ་རེ་རེ་ལ་ཐེངས་མ་རེ་རེ་རྩ་བ་ནས་མ་ཆད་པ་བྱས་ནས་སྒོམ་ཨ། རེད་སོང་ཨ། གཞུག་མ་ནི་དེའི་སྒང་ལ་ད་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་ལབ་ཡ་རེད། ཨོ་ད་ད་རེས་དེ་བཞག་ཞུ། ཨོ་ཡ།